ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ནང་དུ་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་སྒྲིག་ཁག་དེང་དུས་དང་གནའ་བོའི་གསོན་ཉམས་ལྡན་པའི་གི་གླུ་དབྱངས་ཁག་ཡུལ་སྐོར་ཡུལ་གཞས་དང་གནས་བཤད། གཞན་ཡང་དུས་དང་འཚམས་པའི་གི་ཤེས་བྱ་སྣ་ཚོགས་ཤིག་རྣམ་པ་ཚོས་གསན་གཟིགས་ཐུབ་ཀྱི་ཡོད། གལ་སྲིད་ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་པ་དང་པོ་ཡིན་ན་ངེས་པར་དུ་འོག་ལ་དབྱིན་ཇི་ནང་ཡོད་པའི་སབ་སི་ཀ་རེབ་གནང་ནས་བཞུགས་རོགས་གནང་། མཉམ་དུ་འོག་ལ་ཡང་དྲིལ་བུ་ཅིག་བརྡུངས་བཞག་པ་ན་ངའི་ལས་ཀ་དེ་ལས་ཞོར་ལ་བྱེད་ཀྱི་ཡོད་པ་སོང་ཙང་དུས་ཐོག་ནས་གཟིགས་ཐུབ་ཀྱི་རེད། དེ་ཙང་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་ཐུགས་རྗེ་ཆེ་གནང་། ཐུགས་ཅག་གནང་དགོས། ཐུགས་རྗེ་ཆེ། ལེ་ལོ་འགྲོ་ལ་ཡ་འགྲོ་ངའི་སེམས་ལ་འགྲོ་འགྲོ་ངོ་འདེ་ལེ་ད་རེ་འགྲོ་ལ་ཡ་འགྲོ་ངའི་ཡ་ངའི་དེ་ལྟ་གི་དེང་དེ་འགྲོ་ལ་ཡ་འགྲོ་ངའི་སེམས་ན། འདི་རུ་ཡང་འགྲོ་ངའི་སེམས་ནི་ཁྲིད་དྲན་བེ་ལེ་ད་རེ། ཕ་ཚ་གང་འདྲ་ས་དེ་ལ་ལུང་མདའ་རྒྱུག་པ་ནང་ན་རོ། ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོ་ལ་དམིགས་བསལ་གྱི་ས་ཆ། དམིགས་བསལ་གྱི་འགྲུལ་བཞུད། འདི་ནས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་བྱང་ཐང་ཧན་ལི་གི་སྔོན་མའི་འབྲོག་པའི་གི་འཚོ་བ་དེ་ད་ལྟའི་གི་ཆ་ལ་གྷི་རིབ་ཀུ་ལི་ཟེར་དང་དམག་མི་དང་དེ་འདྲས་གི་ད་ལས་མི་ཀུ་ལི་ཟེར་བ་ར་ཧ་ལས་པའི་གི་ཁོང་ཚོ་ལ་ཡུལ་མི་ལ་ཁེ་ཕན་ཆེན་པོ་ཞེ་པོ་ཞིག་རེད་ཤག་ཨ་ནི་ཡང་ཁོ་རྒྱལ་ཁབ་འཛུགས་སྐྲུན་བྱས་དང་དམག་སྒར་ས་མཚམས་དང་དེ་འདྲའི་སྲུང་སྐྱོབ་བྱེད་ལ་ཛ་དྲག་རང་བཞིན་གྱི་ལས་ཀ་ཅིག་གང་ལྟར་འགྲོ་བཞིན་པ་འདུག་སེ་རེད་ཤག་ཨོ་ང་ཚོ་ད་དེ་ལ་ཅང་ཧན་ལེ་ལ་ད་ལྟ་ཕྱག་ཚོད་6་པ་ཡོད་སེ་ལས་ཤག་ད་འདིར་འབྱོར་སོང་། ད་དེ་བྱང་ཐང་ཧན་ལེ་གི་ད་སྐྱབས་བཅོལ་བུད་མེད་ཀྱི་སྒྲིག་འཛུགས་བསྡད་ས་དེ་ནས་ཕར་ལ་རེད། དེ་ལ་ལུས་རྒྱུད་རང་བཞིན་གྱི་ད་ཁྲུང་ཁྲུང་སྐེ་ནག་གཡས་ཀ་དེ་སླེབས་ཀྱི་ཡོད་རེད། ཕར་ལ་འགྲོ་གི་ཡོད། དེ་ནས་ཕར་ལ་ད་གིན་ཞུས་ནང་བཞིན་བསང་རྩེ་རིན་པོ་ཆེ་གི་འདི་ཆོས་གཞུང་འདི་ལ་ཡང་ཡུལ་བ་གི་གཞུང་། འདི་གཞུང་འདི་ལ་ཡང་འབྲི་རྒྱུ་གཞུང་། དབྱར་ཁ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་བཏང་ས་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ཤར་ཁང་པ་སངས་ཚེ་རིང་གི་ལ་ཅང་ཧན་ལེ་གི་ད་གཞུང་ནས། པ་ཕ་བསྟན་འཛིན་ཤེས་རབ་ལགས་དང་མཉམ་དུ་ལ་བཀྲ་ཤིས་བདེ་ལེགས། གང་ག་ཡིན་ཆེ་ཆོ་དྲིན་པའི་ལ་ད་གོ་རྒྱ་ཡ་ཅུང་སེར་ཉི་མའི་བསམ་དོན་ལ་འགྲུབ་བྱུང་། བསམ་དོན་འགྲུབ་པའི་ཡབ་རོ་བསམ་བྱ་ལ་ད་ལན་བསམ་བྱ་རྒྱ་ཨ་ཅོ་ཀ་ར་ལ་ས་ཡེ་ཀོ་ཅི་ཀོ་ཤོ། ཝའོ། སོ་འདི་བར་སྐྱོར་གྱི་གཞིས་ཆགས་རེད་ད། ད་དེ་ནས་ཡར་འདུག་སེ་ང་ཚོ་ད་བུ་ཕྲུག་ཁྱིམ་སྡེ་SOS Tibetan Children's Village འཛིན་གྲྭ་ལྔ་པ་བར་གྱི་ཡན་ལག་སློབ་གྲྭ་དུ་སླེབས་ཡོད་རེད། དེ་ནས་ད་ང་ཚོ་སྐྱབས་བཅོལ་གྱི་འདི་ནས་གཙོ་བོ་འགྲོ་ཞིག་སླེབས་དུས་ཚོ་ཧན་ལེ་སྤུན་གོག་གི་གཞིས་ཆགས་རེད། མི་སྲིད་དོ། ཧན་ལེ་སྤུན་གོག་གཞིས་ཆགས་འདི་རེད་ད་ལྟ། Oh, Hanle Branch, welcome, sir. TCV School. བུ་ཕྲུག་ཁྱིམ་སྡེ་ལགས་སོ། ད་འདི་རེད་ཁོང་ཚོ། རྒྱལ་སྒོ་ཨ་མ་དེ་འདི་རེད། TCV School། ད་གཞིས་ཆགས་སྦྱར་དེ་རེད་དང་ཟེར་རེད། ཨོ་ད་ད། བུ་ཕྲུག་ཁྱིམ་སྡེ་གི་ཡན་ལག་སློབ་གྲྭ། ཧན་ལེ། TCV Branch ང་དེ་སླེབས་སོང་། ད་དེ་ཁོ་རང་ཚོའི་ལས་ཤག་རེད་ཤག་ལས་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདུག་པ། ཇི་ལྟར་གནམ་གཤིས་འདི་འདྲ་ལ་ཡ་ད་ཡང་ཞིག་ལས་ཤག་མེ་ཐབ་བཏང་དགོས་ཀྱི་རེད་བ། གང་དེ་མཐོང་གི་འདུག་མེ་དུ་བ་འཐེན་ས་དེ། འོ་འདུག་སེ་རེད། དེ་ནས་ཤིང་དང་དེ་གཅིག་སོ་ལར་དང་ཆ་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། ས་བབ་མཐོན་པོ་དེ་འདྲ་ལ་ཕྱག་ལས་གནང་ཡ་དེ། ལས་སླ་པོ་རྩ་བའི་མ་རེད། ད་འདི་སོང་འདི་Boys and Girls Hostel སྡོད་ཁང་རེད། འདི་ཁྲུས་ཁང་རེད། ད་ཁྲུས་ཁང་དེ་ཚོ་ཡག་པོ་བརྒྱབ་ཤག་གནམ་གཤིས་འདི་འདྲ་ལ་ཁྲུས་རྒྱག་ཡ་དེ་ཚོ་ཧ་ཅང་གི་དཀའ་ལས་ཁག་པོ་དང་གདོང་ལེན་ཆེན་པོ་ཅིག་རེད་ཞུ་ཡ་ཡིན། ད་འདི་ཁང་པ་གྲུ་བཞི་འདི་སྔ་མོ་ཡིན་ན་ལག་ཤེས་བཟོ་གྲྭ་རེད། ད་ཕྱིས་སུ་སྒོ་བརྒྱབ་བཞག་པ་རེད། ལག་ཤེས་བཟོ་གྲྭ་སྤུན་མདོག་ཁེ་ཡ་དང་འབྲོག་པའི་གི་ལས་ཀ་བྱེད་ཡ་དང་གྲུབ་འབྲས་ཐག་ཡ་དང་ཨོ་དེ་འདྲ་དེ་འདྲ་འདུག་ས་རེད། ད་ཡི་སྐྱེད་ཚལ་ས་ད་Rock Gardens ད་འདི་དྲ་རྒྱ་ནང་ལ་མང་པོ་ཞིག་རྣམ་པ་ཚོ་མཐོང་ཡོད་ཀྱི་རེད། སྔོན་མ་འདི་འདྲ་ཡོད་མ་རེད། ད་ད་ལྟ་ཁོ་རང་ཚོ་མའི་ཕྱག་ལས་ཡག་པོ་ཞེ་དྲག་གནང་། སློབ་ཕྲུག་ཚོ་བསྡད་ས་དེ་དཀྱིལ་མ་དེ་ཡུམ་བུ་ལྷ་ཁང་ཞིག་ཡོད་པ་བྱས། ད་སྐྱེད་ཚལ་ཟེར་ཕྱིས་སུ་གསར་དུ་འཛུགས་སྐྲུན་གནང་ཤག་ད་ལོ་ལྗང་ཧན་ལེ། ད་འདི་ཁོང་ཚོ་ཁྱིམ་ཚང་དྲུག་ཡོད་རེད་ཟེར་གྱི་འདུག་དེ་ན་གཤམ་ལ་ཡོད་རེད་བ། ད་འདི་ཤེལ་ཁང་འདི་སྨན་ཁང་རེད། དེ་གང་དེ་སོ་ལོ་པེ་ནལ་ཅིག་གི་ས་དེ་ཚོགས་ཁང་དུ་ཆགས་བསྡད་རེད། དེ་དཔེ་མཛོད་རེད། དེ་གི་ཟུར་སྟེ་ཅིག་མཐོང་གི་འདུག་ཤེལ་ཁང་ཆུང་ཆུང་ཞིག་དེ་ཁོང་ཚོ་སྐྲ་བཤད་ཁང་རེད་ས། སྐྲ་ཕབ་ས་དེ་འདྲ་རེད་ས། ད་ད་རེས་དེ་ཨར་པོ་ལས་ཀ་ཅིག་བྱེད་བསྡད་ཤག་ཞུ་ཀློག་བསྡད་ཤག་གཞན་དེ། ད་ལ་ཅང་ཧན་ལེ་གི་སློབ་གྲྭ་ལྟེ་བ་དེ་འདི་རེད། སློབ་གྲྭ་རྙིང་པ་ཞེ་པོ་ཅིག་རེད། Come to learn, go to serve འདི་ཨ་མ་ལགས་ཀྱི་ལམ་སྟོན་གལ་ཆེན་པོ་ཅིག་ཆགས་བསྡད་རེད། ཐང་སྟེང་འདི་དཔེ་རྙིང་པ་ཞེ་པོ་ཅིག་རེད། དེ་ལ་ཡ་རྒྱུག་མཆོང་འཕེན་གསུམ་དང་ཆ་ཚང་འདྲ་པོ་ཅིག་བྱེད་ཀྱི་ཡོད་རེད། འདི་རྒྱབ་ལོགས་དེ་ཡང་ལས་ཤག་ཞིག་འདུག་སེ་ཡོད་རེད། འདི་ལྕང་མ་འདི་ཚོ་ད་ཤིང་སྡོང་འདི་ཚོ་རྙིང་པ་ཞེ་པོ་ཅིག་རེད། ཤར་སྒང་པ་སངས་ཚེ་རིང་གིས་རྒྱལ་བའི་བཀའ་དྲིན་རྗེས་དྲན། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད། ད་རེས་ལེ་ཚན་18པ་འདི་ང་ཚོ་ལ་ཅང་ཧན་ལེ་བུ་ཕྲུག་ཁྱིམ་སྡེ་གི་ཡན་ལག་སློབ་གྲྭ་ནས་འདུག་ཞུ་གི་ཡོད། རྣམ་པ་ཚོ་བྱོན་པ་ལེགས་བྱས་ནས་ཞུ་ཡ་ཡིན། ད་འདི་ལ་ཅང་ཧན་ལེ་གི་ལས་ཤག་གཉིས་པ་དེ་འདི་རེད། སྔ་མོ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ལས་ཤག་འདི་ཡོད་མ་རེད། ད་ལྟ་ཕྱིས་གསར་པ་བྱས་ཤག་སྔ་མོ་ང་ཚོ་སྐབས་ད་རང་ཡོད་རེད་དེ། འདི་ལས་ཤག་རེད། ང་98ལ་ཝ་ར་ཎ་སི་ནས་ཨ་ཅར་ཐོན་ནས་དེ། ངས་ལས་ཀ་བྱང་དང་པོ་དེ་དེ་བྱས་པ་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཝ་ར་ཎ་སི་ནས་ཨ་ཅར་རེད་གཟེངས་རྟགས་ཤིག་ལག་འཁྱེར་ཞིག་འཁྱེར་ནས་བྱང་ཐང་ཧན་ལེ་ལས་ཀ་བྱས་ཕལ་ཆེར་ང་དང་པོ་ཡིན་བསམ་གྱི་འདུག་དེ་ལས་ང་ཚོ་ལས་ཀ་དེ་བྱེད་དེ་ལས་ཤག་འདི་ན་དེ་ས་མཐོན་པོ་རེད། ད་དེ་ཕྱག་ལས་གནང་མཁན་དེ་ཚོ་དམིགས་བསལ་གྱི་དངོས་གནས་སེམས་ཤུགས་དང་ལྷག་བསམ་དང་སྙིང་སྟོབས་ཆེན་པོ་དགོས་ཡ་རེད་མ་གཏོགས། དེ་ལ་སྤོ་སི་འཕྲོད་བསྟེན་སྐྱིད་པོ་འདི་འདྲ་བྱེད་ཐུབ་པའི་གནས་སྟངས་ཡོད་མ་རེད། ད་བུ་ཕྲུག་ཁྱིམ་སྡེ་གི་ཊག་ཊར། ཨ་བན་ལགས་ཀྱི་ཊག་ཊར་སྔོན་མ་ནས་ཡོད། ད་ང་ཚོ་འདི་སྐབས་ལ་ཡར་འགྲོ་མར་འགྲོ་ཁྲིམས་ཁང་ལ་མི་དབོར་ན་འདི་རེད། ཅ་ལག་དབོར་ན་འདི་རེད། ཚང་མ་འདི་རེད། ལ་ཅང་ཧན་ལེ། བུ་ཕྲུག་ཁྱིམ་སྡེ་ཡན་ལག་དེ་འཛིན་གྲྭ་ལྔ་པ་བར་དུ་རེད། ལྔ་པ་ཆེ་ལ་བུ་ཕྲུག་ཁྱིམ་སྡེ་དབུས་ལ་འགྲོ་གི་ཡོད་རེད། ལྕགས་ལམ་ས་ལ། ད་ལྟ་ང་དེ་ལངས་བསྡད་ས་དེ་ད་ཧན་ལེ་གི་དེ་ཟམ་ཆེན་ཅིག་བྱས། དེ་ནས་ཡར་ལ་ད་ཕ་གི་དེ་ཧན་ལེ་ད་ཝམ་ལེ་དགོན་པ་ཟེར་དེ་རེད། ང་ཚོ་དེ་དགོན་པ་དེ་ལོ་རྒྱུས་ཀྱི་རང་བཞིན་གྱི་དགོན་པ་ཅིག་ཆགས་བསྡད་ཡོད་རེད། ད་ལ་དྭགས་ཀྱི་རྒྱལ་པོ་གལ་ཆེ་ཤོས་དང་ད་གྲགས་ཆེ་ཤོས་དེ་སེང་གེ་རྣམ་རྒྱལ་རེད། ཇི་ལྟར་སེང་གེ་རྣམ་རྒྱལ་གྱིས་བཞེངས་པ་རེད་ཟེར་ལོ་རྒྱུས་འདུག་སེ་ཆགས་བསྡད་ཡོད་རེད། སྐབས་ལ། བྱེད་སྟངས། 1642སྐབས་ལ་དེ་ནས་ས་འཇམ་དབྱངས་རྣམ་རྒྱལ་ཟེར་ད་གྲགས་ཆེན་པོ་ཞེ་དྲག་རེད། དེ་གི་བུ་ད་སེང་གེ་རྣམ་རྒྱལ་དང་། དེ་ནས་སྤུན་ཀྱག་ཆུང་བ་འདི་ལ་ཡང་ནོར་བུ་རྣམ་རྒྱལ་ཟེར་གཉིས་འདུག་བ། ཇི་ལྟར་ཁོ་གཉིས་ཆབ་སྲིད་ལ་ཏོག་ཙམ་མ་འཆམ་པ་བྱུང་ནས། སྐབས་དེ་དུས་ཀྱི་ད་བླ་མ་ཟེར་བ་རེད། མཆོད་ཡོན་འདི་ད་བླ་མ་སྟག་ཚང་རས་པ་དུ་ཆགས་བསྡད་རེད། ཇི་ལྟར་སྟག་ཚང་རས་པ་གིས་ད་སེང་གེ་རྣམ་རྒྱལ་རྒན་པ་ཡིན་པ་སོང་ཙང་ད་ཆོས་བྱེད་དུ་བཅུག་དགོས་རེད་ཟེར་ནས། ཨ་ནི་ རྒྱལ་སྲིད་དེ་ནོར་བུ་རྣམ་རྒྱལ་ལ་སྤྲད་དགོས་རེད་ཟེར་ནས། ད་བླ་མའི་བཀའ་ཡིན་ན་ད་རང་གུས་ཞབས་ཞུ་ཡ་རེད་པ། འོ་དེ་འདྲས་ཀྱི་གནས་སྟངས་ཀྱི་ཆ་ནས་དེ་ནས་ད་སེང་གེ་རྣམ་རྒྱལ་གླིང་གི་ཕར་མཁར་ཆགས་ནས་ཚུར་ད་ཝམ་ལེར་ཤོར་ནས་དེ་བཞེངས་པ་རེད་ཟེར་ལོ་རྒྱུས་རང་བཞིན་འདུག་སེ་རེད་ཤག་ཇི་ལྟར་འདི་བཞེངས་ནས་ལོ་3-4་ཅིག་འདུག་སེ་མར་བཞུགས་ཏེ། བོད་ཟླ་9་པའི་གི་ཚེས་25་ནས་29་བར་དུ་སྤྱིར་བཏང་ནས་ད་འདི་དགུ་གཏོར་ཡོངས་གྲགས་ཞེ་དྲག་རེད། ད་ནང་བཞིན་གྱི་ད་སྟོད་འགག་ལ་ཡང་ད་ཅིག་སྐྱབས་ཡུལ་གཉིས་ཆ་ལོག་གི་ད་འདི་དགོན་པའི་གི་ཕྱག་གཉེར་དགོས་ད་གང་ལྟར་ཅིག་གི་དགོན་པ་གི་ཁྲལ་ལུགས་ལ་ཟེར་དེ་ཚོ་ཡང་ཅིག་མང་དག་ཅིག་སྒྲུབ་དགོས་ཀྱི་རང་བཞིན་ཆགས་བསྡད་ཡོད་རེད། སོ་དེ་ནས་ད་ད་ལྟ་ཊུ་རི་སི་ཟེར་དེ་ད་ཕལ་ཆེར་བོད་ཟླ་6་པ་ཡིན་པ་ནས་ཕྱི་ཟླ་6་པ་ཡིན་པ་ནས་ཚུར་གང་ལྟར་ཅིག་སྤོས་ཤུགས་བྱེད་པའི་གི་གནས་ཚུལ་ཅིག་གོ་གི་འདུག་ཇི་ལྟར་བོད་ཟླ་9་པའི་གི་ཚེས་25་ནས་29་བར་དུ་ད་འདི་དགུ་གཏོར་ཅིག་ཟེར་ཡེ་ཤེས་མགོན་པོ་ཡིན་པ་ཡོད། ད་འདི་གར་འཆམ་འདུག་སེ་འཁྲབ་གི། ཇི་ལྟར་འདི་གཡས་གཡོན་གྱི་མི་མང་ཆ་ཚང་ལོ་འདི་འཛོམས་ཀྱི་ཡོད་རེད། ཇི་ལྟར་ང་ཚོ་ཆུང་ཆུང་སྐབས་ལ་འདི་འདྲའི་གི་མཇལ་གོ་སྐབས་བྱུང་མྱོང་། ད་ཡིན་པས་ན་གནས་ཚུལ་གོ་ཡ་ཅིག་བྱས་པས་ན་དེང་སང་ད་ཕྱི་ཟླ་6་པ་ལ་ཡང་ཚུར་སྤོས་བཞག་ཟེར་ནས་གསུང་གི་འདུག་བ། ག་རེ་ཟེར་ན་ཕྱི་ཟླ་6་པ་འདི་ད་ཅིག་གི་སྐོར་གཡེང་པ་ཟེར་དགོས་ར་ཊུ་རི་སི་གི་གནས་ཚུལ་ཞིག་སོང་ཙང་འོ་འདུག་སེ་སྤོས་བཞག་པ་གི་གནས་སྟངས་ཤིག་འདུག་ཇི་ལྟར་འདི་དགོན་པ་དེ་ལོ་རྒྱུས་རང་བཞིན་རུ་ཞིག་རེད། འདིའི་ནང་ལ་ཅིག་རྟེན་གྱི་གཙོ་བོ་དེ་ད་11་ཞལ་གཟིགས་ཟེར་དང་དེ་ནས་གསེར་ཟངས་ཀྱི་སྟོན་པ་དང་། དེ་ནས་རྡོ་རྗེ་སེམས་དཔའ་དང་། ག་རེ་ཟེར་དགོས་རེད། ད་དེ་ནས་ཅིག་གཟིམ་སྐུ་སུ་འདམ་བག་གི་སྒྲོལ་མ་རང་བྱོན་དང་། དེ་ནས་ལི་གི་སྤྱན་རས་གཟིགས་ཀྱི་བྱིན་ཆེན་གྱི་དེ་འདྲའི་སྐུ་རྟེན་ཞིག་དང་མགོན་པོ་ཕྱག་བཞི་པ་སྐུ་བརྙན་དེ་འདྲའི་ཅིག་བཞུགས་ཡོད་ས་རེད། དེ་ནས་ད་ནང་བཞིན་གྱི་ཅིག་ད་གོ་གི་ལྡེབས་རིས་དེ་འདྲའི་གལ་ཆེན་པོ་དེ་འདྲ་ཡོད་ས་རེད། འདི་ལ་ཡང་རྡོ་རྗེ་འཆང་དང་དེ་ནས་ཏི་ལོ་པ་དང་ནཱ་རོ་པ་དང་ག་རེ་ཞུ་དགོས་རེད། མི་ལ་རས་པ་དང་དྭགས་པོ་ལྷ་རྗེ་སོགས་ཀྱི་གང་ལྟར་བཀའ་བརྒྱུད་ཀྱི་གསེར་ཕྲེང་བའི་གི་སྐུ་འདྲ་ཆ་ཚང་ཅིག་དེ་འདྲ་ཡོད་པ། ད་གང་ལྟར་དགོན་པ་རང་བཞིན་གྱི་རྙིང་པ་ཞེ་པོ་ཅིག་རེད། དེ་ལ་འདུ་ཁང་ཅིག་ཆགས་བསྡད་ཡོད་རེད། འོ་དེ་ལ་ཡང་ཅིག་གི་ཚེ་དཔག་མེད་དང་ཨ་ནི་མགོན་པོ་ག་རེ་ཟེར་དགོས་རེད། བྱ་རོག་ཟེར་ད་དེ་འདྲའི་གི་སྐུ་བརྙན་འདུག་ས་ཕྱིན་པ། ད་མདོར་བསྡུས་པས་ན་འདི་སེང་གེ་རྣམ་རྒྱལ་འོ་འདུག་ཁོ་རང་གིས་བཞེངས་བཞག་པའི་གི་ད་ཅིག་ལོ་རྒྱུས་རང་བཞིན་གྱི་དགོན་པ་ཅིག་རེད་འདོད་ཡོད་རེད་ཞུ་ཡ་ཡིན། སུ་ཕ་ཡུལ་གངས་རི་དཀར་པོ་དེ་ཅི་ཡི་བཟང་། གངས་རི་དཀར་པོ་དེ་གང་གི་བཟང་། སུ་ཕ་ཡུལ་གངས་རི་དཀར་པོ་དེ་ལྷ་ཡི་བཟང་། གངས་རི་དཀར་པོ་དེ་ལྷ་ཡི་བཟང་། འོ་ད་ལྟ་དེ་ལམ་རོང་གོ་ཟེར་དེ་ཡོད་དེ་ད། རི་དྭགས་སེམས་ཅན་རྐྱང་། ལ་ལེ་རང་དཀར་པོ་ངོ་རྗེ་ཆ་ལེ་ན་ཧེ་ལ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 ། ད་ད་ལྟ་ང་ཚོ་ལོ་མ་བན་གྱི་མི་ལི་ཊ་རི་པོ་ལིས་ཀྱི་དེབ་སྐྱེལ་ཆ་ཚང་བྱས་ནས་ད་ས་མཚམས་དངོས་གཞི་ལ་འགྲོ་ཡས་ཀྱི་ཆོག་མཆན་རག་བསྡད་ཡོད་རེད། ད་དེ་ཞེ་པོ་མང་པོ་བསྡད་ཤག་བན་གར་མང་པོ་འདུག་དམག་མི་གི་ཨོ་ཕི་སར་གི་བཀའ་བཏང་ས་ནས་ཕར་ད་མེ་སྒྱོགས་དེ་རྒྱབ་ཆོག་ཆོག་རེ་ཞིག་རེད་ཤག་བྱང་ཐང་ཧ་ལས་ལ་ཕྱིན་ད་ང་ཚོ་ལོ་མ་བན་སླེབས་ཀྱི་ཡོད། ད་ས་ཆ་འདི་ཁ་སང་ཞུས་པ་ནང་བཞིན་རླུང་འཚུབ་ཞེ་པོ་ཡོད་རེད་ད། འཛམ་བུ་གླིང་ནང་རླུང་འཚུབ་མང་ཤོས་ཡིན་གྱི་རེད། ད་ལོ་ད་ཕལ་ཆེར་རྡེའུ་ལྗོངས་ངོ་སྤྲོད་རེ་བཏང་མི་ཡོང་། ཨ་ལས། ཚ་ག་ལ་བཏང་མེད། ཅི་ཤེས། ཁྱེད་ནམ་རྒྱུན་བཏང་གི་ར། ནམ་རྒྱུན་བཏང་གི་འདུག་ད་ནི་རིའི་སྒང་ལ་འཛེགས་འགྲོ་དོ། འདི་ལས་དམག་མི་དེ་ཚོ་གྲ་སྒྲིག་བྱས་ནས་བསྡད་དེ་ཤག་དཀར་པོ་མུ་ཇེ་ཆ་རེ་ག་ལ་ཧེ་ལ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 ། ངའི་སེམས་པ་དགའ་སོང་། བྱམས་པ་ཁྱེད་རང་མེད་དུས་ངའི་སེམས་པ་སྐྱོ་སོང་། ना कोई है, ना कोई था जिंदगी में तुम्हारे सिवा। ཀུན་མཁའ་དབྱིངས་ཆེ་ཆུང་སྤྲིན་པའི་ལ་ད་སྐོར་རྒྱག་ཡ། ཆུང་སྤྲིན་པའི་ལ་ད་སྐོར་རྒྱག་ཡ། ཆུང་འདུག་མེད་ད་དེ། ད་མེད་མི་ལི་ཊ་རི་གི་ས་ཚང་མ་ཡིན་གྱི་འདུག་ཨོ་ད་ད་ལྟ་ང་ཚོ་དེ་དམིགས་བསལ་གྱི་ས་མཚམས་ནང་སླེབས་བསྡད་ཀྱི་ཡོད། རྣམ་པ་ཚོ་གཟིགས་དང་། ད་རྒྱ་བོད་གཉིས་འཁྲུག་ས་གནས་སྟངས་དེ་འདྲ་རེད། ད་རི་དེ་ཚོ་སྒང་ལ་སྟོབས་དང་མེ་སྒྱོགས་ཆ་ཚང་གྲ་སྒྲིག་བྱས་ནས་བཞག་བསྡད་ཤག་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཤ་ཁང་པ་སངས་ཚེ་རིང་ས་ཆ་དམིགས་བསལ་ཞེ་པོ་ཅིག་སླེབས་བསྡད་ཡོད། ད་རྒྱ་བོད་གཉིས་ཀྱི་ས་མཚམས་ད་ག་རང་ལ་ཡ་ད་རིང་སླེབས་ཐུབ་པ་ཐུགས་བྱུང་བསྡད་ཡོད་རེད། བྱས་ཙང་རྣམ་པ་ཚོ་ད་འདི་ས་ཆ་འདི་གནད་འགག་ཆེ་རེད། སུམ་མདོ་འདི། དེ་ལ་ཡ་ཐུག་པའི་སྨ་བྲིས་འདུག་བ། དེ་ནས་ཕར་འགྲོ་ཡ་དེ་ད་ཚ་ཁ་གི་ལ་ཟེར་དེ་རེད། རྣམ་པ་ཚོ་གཟིགས་ཐུབ་ན་ཕར་ཕྱོགས་དེ་རི་དཀར་པོ་འདྲ་ཞིག་འདུག་དེ་ཚ་ཁ་གི་དེ་གི་འོག་ལ་ཡ་ཚ་ཁ་གི་གྲོང་གསེབ་ཏུ་ཟེར་དེ་ཡོད་རེད། དེ་ནས་དེ་ཆ་ཚང་ལོ་དེ་ཚ་ཁ་གི་ད་ཡུལ་མི་རེད། ང་ཚོ་སྐྱབས་བཅོལ་དུ་ཡོད་མ་རེད། བྱས་ཙང་ཁོ་ཚོ་གི་འབྲོག་ས་ཆགས་བསྡད་རེད། དེ་དཀར་པོ་དེ་གི་རྒྱབ་ལ་ལ་དེ་རྒྱབ་སོང་ན་དེ་ནས་ཆུ་ཤུལ་ཨ་འདུག་སེ་མར་སླེབས་ཀྱི་ཡོད་རེད། དེ་ནས་རྒྱབ་ལོགས་ལ་ཡ་སྤང་གོང་ལེགས། དེ་ནས་བྲང་ཚེ་དུར་ཕུག་ཨ་ནི་ཁ་སང་ཞུས་པ་ནང་བཞིན་བྱང་ལ་འབའ་བ་ད་འཛམ་བུ་གླིང་གི་ཨ་ནི་ད་ཅིག་གི་མོ་ཊར་སའི་ཀལ་ཟེར་བ་ད་མཐོ་ཤོས་གསུམ་པ་དེ་ཆགས་འདུག་དེ་ནས་ཕར་མར་བབས་པ་ན་ག་རུ་བྱས་ནས་གླེ་ཨ་འདུག་སེ་སླེབས་ཀྱི་ཡོད་རེད། ད་དེ་ནས་ཕར་ཕྱིན་པ་ན་དོང་འདི། ཨོ་འདུག་སེ་ཕར་རེད། རྣམ་པ་ཚོ་ད་དོང་འདི་ཕྱིན་ནས་འདི་ལམ་ཁ་ཕར་ཕྱིན་པ་ན། ཨ་ནི་དོང་འདི་ད་ང་ཚོ་དོང་འདི་འདི་ང་ཚོ་གི་པོ་སི་ཞིག་ཆགས་བསྡད་ཀྱི་ཡོད་རེད། དོང་འདི་ཕར་ལ་ཡ་དེ་ནས་གོ་ཡུལ་སླེབས་ཀྱི་རེད་པ། ཨོ་འདུག་སེ་མར་གོ་ཡུལ་སླེབས་ཀྱི་རེད། ད་གོ་ཡུལ་འདི་ཕར་བརྒྱབ་པ་ན་ད་དུམ་ཚེ་ཟེར་ད་ས་མཚམས་དངོས་གཞི་དེ་རེད། དུམ་ཚེ་གི་ཕར་རྒྱབ་ལོགས་ཕྱིན་པ་ན་དེ་སྐྱེ་བོ་ན་རུ་ཟེར་ཞིག་ཡོད་རེད། དེའི་རྒྱབ་ལོགས་ཕྱིན་པ་ན་ཤིང་ཀུང་ཟེར་ཞིག་ཡོད་རེད། དེ་ནས་རྒྱབ་ལོགས་ཕྱིན་པ་ན་ད་ང་རང་གི་ཕ་ཡུལ་དེ་ནས་ལྕགས་ཁང་ཟེར་ན་རེད། ཤ་ཁང་ཟེར་ན་རེད། འདུག་སེ་ཕར་ཆགས་བསྡད་ཡོད་རེད། ད་ལྟ་དེ་ཐ་ལ་ཞུ་ཞིག་དང་དེ་རི་དམར་པོ་དེ་གི་ད་མཐོང་གི་མི་འདུག་དེ་ལ་ཡ་དོང་འདི་གི་པོ་སི་ཡོད་རེད། འོ་དེ་འདྲས་ཀྱི་ས་ཆ་དམིགས་བསལ་ཞེ་པོ་ཞིག་འདུག་ཆགས་བསྡད་ཡོད་རེད། ད་དེ་ལ་ཡ་གོ་ཡུལ་ཟེར་ཡ་དེ་ནས་ལ་ཡ་ད་རྒྱ་བོད་གཉིས་ཀྱི་ད་ལོ་ཞེ་པོ་འཁྲུག་སོང་ཙང་དེ་ལ་སྟོབས་དང་ད་ཆ་ཚང་འདུག་སེ་མར་ཡོད་རེད། བྱས་ཙང་ས་ཆ་དམིགས་བསལ་འདི་འདྲ་ཅིག་གི་དེ་སླེབས་པ་རེད། ཅིག་ཤ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ད་རིང་དེ་ང་ཚོའི་པར་པ་བསྟན་འཛིན་ཤེས་རབ་ལགས་དང་མཉམ་དུ་ཤ་ཁང་པ་སངས་ཚེ་རིང་གི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ། ད་རྣམ་པ་ཚོ་གཟིགས་ཐུབ་ཀྱི་འདུག་ལམ་ཁ་དེ་གཟིགས་ཐུབ་ཀྱི་འདུག་ལམ་ཁ་དེ་འདྲ་ལ་བཏང་ཡ་དང་ལམ་ཁ་ཐོ་བརྩེགས་མཐོན་པོ་ལམ་ཁ་དམིགས་བསལ་ཅན་དེ་འདྲ་བཏང་ཡ་དང་དམིགས་བསལ་གྱི་ད་ཅིག་ཉམས་མྱོང་མེད་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་ས་མ་འདི་བྱང་ཐང་སྐྱོ་མོ་འདི་འདྲི་སོང་ན་རང་གི་ཕ་ཡུལ་རེད། ད་རྣམ་པ་ཚོ་ས་མཚམས་ཁག་ལ་མི་ཚོ་གི་སྐུ་ངལ་འདི་ག་སྐྱོན་གྱི་ཡོད་ད། དཀའ་ལས་ཞེ་པོ་རྒྱག་ཡོད། ས་མཚམས་མི་ཚོ་མཁྲེགས་པོ་རེད། ཁ་བཏགས་དེ་དཀར་པོ་འཐེན་ཡོད། ལོ་ཆ་ལ་ཤམ་དུ་འཐེན་ཡོད། འདི་ལ་ཡ་འདྲ་ངེས། ཡ་གི་ཆུ་དག་གི་དཀྱིལ་དེ་ན། འདི་ལ་ཡ་འདྲ་ངེས་སེམས་ཉག་ཆུང་གི་ཉག་ཅིག་ཀྱང་། འདི་ལ་ཡ་འདྲ་ངེས་སེམས་ཉག་ཆུང་གི་ཉག་ཅིག་ཀྱང་འདུག་ཉག་ཆུང་ཁོ་སྐྱིད་ད་ཆེ་མ། འདི་ལ་ཡ་འདྲ་ངེས་སེམས་སེམས་མི་ང་བེ་ལ་ད། ཡ་འགྲོ་ངས་སེ་ནི་སེ་ནི་མི་ངོམས་པའི་ལ་ད་རེ། བྱང་ཐང་རྒྱ་བོད་གཉིས་ཀྱི་འཁྲུག་ས་ས་མཚམས་འབྲོག་ས་ནས་ཤེལ་ཁང་པ་སངས་ཚེ་རིང་གི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད་དོ། No visitors allowed beyond this point without proper permissions. Visitors are protected. འདི་ལ་ཡ་ police check post ནང་མ་འདུག་འདི་ས་ཆ་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད་ཞུ། སྤང་ཆེན་མི་སྐྱིད་ན་འགྲུལ་མཁན་ཞིག་འདུག་སྤང་ཆེན་མི་སྐྱིད་ན་འགྲུལ་མཁན་ཞིག་འདུག་གྲུ་ཟུར་ལ་ལྟ་ན་བུ་མོ་ཞིག་འདུག་གྲུ་ཟུར་ལ་ལྟ་ན་བུ་མོ་ཞིག་འདུག་